ཡ་བོད་རྒྱལ་ལོ་ཟེར་ཡང་དེ་ཅིག་བསྐྱར་ཆོག་པ་ཞུ། ད་ཡང་དེ་ཡང་ཅིག་བཏང་ཤག་འདི་པོ་འདི་པོར་ཏོ་འདི་གི་དངོས་གནས་ཚོགས་མ་བསགས་རྒྱུ་པོར་ཏོ། ག་རེ་ད་འདི་ཁ་སང་སྔོན་མ་ནས་ནི་མིང་འདྲ་མ་འདྲ་བྱས་ནས་བཏང་ཡོང་གི་འདུག་དེ། དེ་ཁོ་རང་འདི་བོད་རྒྱལ་ལོ་ནང་ལ་འཛུལ་ནས་སྐད་ཆ་བཤད་ན་འགྲིག་འདུག་དེ་ནི། དེ་རྫུན་མ་ཁོ་རང་འཁྲབ་ནས་འགྲིག་ནས་དཔེར་ན་མི་ལ་རང་བཙན་དང་ཐུབ་བསྟན་ཐོགས་མེད་ལབ་མཁན་དེ་ཚོ་མ་རབས་འཁྲབ་ཀྱི་ཡོད་རེད་དེ། ཁོ་རང་ཚོ་གདོང་སྟོན་ནས་མ་རབས་འཁྲབ་ཡོང་གི་འདུག་ད། འོ་དེ་ནང་བཞིན་ཁོ་རང་ཚོ་ལ་ཐུབ་བསྟན་ཐོགས་མེད་དང་མི་ལ་རང་བཙན་ལ་ནི་པོར་ཏོ་དེ་གི་ག་རེ་ལབ་ཡོད་ན། མི་ལ་རང་བཙན་གྱིས་ནི་སངས་རྒྱས་བཅོམ་ལྡན་འདས་ནི་ཁོ་རང་སྣང་བ་འཁྲུལ་ནས་ནི་སངས་རྒྱས་རྒྱུ་རེད། ཁོ་རང་ཚོའི་རྗེས་འཇུག་པ་ཚང་མ་མགོ་འཁོར་རེད་ལབ་ནི། རྒྱལ་བ་རིན་པོ་ཆེ་དེ་མཉམ་དུ་མགོ་འཁོར་རེད་ལབ་རེད་ད། ང་ཚོ་ཚང་མ་རྗེས་འཇུག་ཚང་མ། འོ་དེ་ལ་པོར་ཏོ་དེ་ག་བ་གཉིད་ཁུག་བསྡད་ན་ད་ལྟ་བར་དུ་ད། ཨ་ནི་ཐུབ་བསྟན་ཐོགས་མེད་ལ་ག་རེ་ལབ་ཡོད་ན་པོར་ཏོ་དེ་ད་དེ་ལན་སྐྱེལ་ཤོག་དྲ་གྲོགས་ཀྱིས་དེ་སྐད་ཆ་དེ་ཁྱེར་འདུག་ཨ། མི་དེ་གང་ལྟར་གང་ཡིན་ན་མིན་ན་རྒྱ་མི་སོ་པ་ཡིན་ན་ག་རེ་ཡིན་ན་མིང་མེད་པར་མེད་ག་དུས་ནས་དེ་ལ་ཅིག་གིས་བཏང་ཡོང་གི་འདུག་པ། དེ་ཕལ་ཆེར་སྤྱི་སེམས་དཀྲུག་ས་ནས་ཚུར་དང་བླངས་བྱས་ནས་དེ་ནས་ཡར་རྐང་བཙུགས་དེ་ལ། ང་ཚོའི་དེ་ལྟ་མི་དེ་དེ་ཁོ་རང་དེ་འཛུལ་ན་ང་ཚོའི་ཚོགས་པ་འདི་ནང་ལ་བསམ་ཚུལ་བཤད་ས་ཡག་པོ་ཡོད་རེད་ད། དེ་ཁར་ས་སོ་སོའི་མིང་དེ་བཏོན། ཨ་ནི་པར་དེ་སྦྱར། ཨ་ནི་འདི་བྱས་པ་ཡིན་ན་ང་ནང་བཞིན་ཨ་ནི་དེ་འོས་ཤིང་འཚམས་པ་རེད། དེ་མེད་ན་མི་ལ་མ་ར་ང་ཚོ་དང་ཁོང་ཚོ་ལ་ཡ་གི་སྐད་ཆ་ཅིག་པོར་ཏོ་དེ་སྐད་ཆ་བཤད་ཀྱི་འདུག་ཨ། ད་ཁོས་གི་ག་རེ་ལབ་ཡ་ཡོད། མི་ལ་རང་བཙན་གྱི་འདི་འདྲ་ཅིག་བྱོས་ཡོད་རེད། དེ་འདི་ཐུབ་བསྟན་ཐོགས་མེད་ལབ་མཁན་དེ་མི་མ་རབས་དེ་ག་འདྲ་འདུག་ད་ང་རང་ཚོ་ཚང་མ་མཐོང་མཐོང་བ་རེད། རྒྱལ་བ་རིན་པོ་ཆེ་གི་སྲིད་སྐྱོང་ལ་བསྟོད་ར་འདི་ག་ཙམ་བཏང་ཡོད་རེད། ད་རྒྱལ་བ་རིན་པོ་ཆེ་བསྟོད་ར་བཏང་རྒྱུ་དེ་རྒྱལ་བ་རིན་པོ་ཆེ་མ་བིན་རེད་མདོག་མདོག་ཡང་ཁོས་འདི་གླེན་མར་འདི་གི་ཐུབ་བསྟན་ཐོགས་མེད་གྲྭ་ལོག་དེ་གི་ད་ག་ལབ་གི་འདུག་ཡང་རྒྱལ་བ་རིན་པོ་ཆེ་བསྟོད་ར་བཏང་རྒྱུ་དེ་རྫུན་མ་རེད་མདོག་མདོག་རྒྱལ་བ་རིན་པོ་ཆེ་མ་བིན་ཟེར་གི་འདུག་དེ། འོ་འདི་ཚོ་ལ་འདི་ག་རེ་ལབ་ཡོད་ན་འདི་གི་པོར་ཏོ་འདི་གི་ད་མིང་ཧ་གོ་གི་མི་འདུག་ད། པོ་འདི་ག་དུས་ནས་འདི་མི་གཞན་དག་ཅིག་གི་སྐད་ཆ་འདི་འཁྱེར་ཡོང་གི་འདུག་འདི་ཚོགས་པ་འདི་ནང་ལ། ཁོ་རང་དེ་ལ་ང་ཚོས་གི་ག་རེ་ཟེར་དགོས་རེད། ད་བགྲོ་གླེང་བྱེད་ཡིན་ན་བྱེད་ཤོག་མི་མང་ཚོ་གཅིག་གིས་འདྲ་མ་འདྲ་མང་པོ་ལབ་གི་འདུག་ཨ་ནི་བཅའ་ཁྲིམས་ཀྱི་ཐོག་ནས་གལ་སྐུ་ཆ་དམངས་གཙོ་ལབ་ན་འདི་རེད། དམངས་གཙོ་སྔོན་མ་ཟམ་གདོང་རིན་པོ་ཆེ་གིས་སྔོན་མ་གསུངས་ཡོད་རེད། མི་མང་གིས་བསྐོས་བཞག་པའི་སྤྱི་འཐུས་ལྷན་ཚོགས་འདི་གིས་ཐག་གཅོད་ཚར་བའི་ཤོག་གོ་ལ། ཨ་ནི་དོན་ན་མི་མང་གི་བསམ་ཚུལ་མོས་མཐུན་ཡོད་པ་ཡོང་གི་རེད། མོས་མཐུན་མེད་པ་མ་ཡོང་གི་རེད་ཟེར་ནས། མི་མང་གིས་བདམས་ཚར་བའི་བཅའ་ཁྲིམས་ཀྱི་ནང་ལ་ནི་དམངས་གཙོའི་འགྲོ་སྟངས་ནང་ལ་སྤྱི་འཐུས་ལྷན་ཚོགས་ཀྱིས་ཐག་གཅོད་པ་དེ་ལ་ནི་འདི་རེད། ད་མི་མང་གི་དབང་ཆ་དེ་ག་རེ་རེད་ཟེར་ན་སྤྱི་འཐུས་ལྷན་ཚོགས་བདམས་ཡས་དེ་རེད། འོ་དེ་བདམས་ཡས་བདམས་ཚར་སོང་ན་སྤྱི་འཐུས་ལྷན་ཚོགས་ཀྱི་གསུམ་ཆ་གཉིས་ཀྱིས་མར་ཕུད་བཞག་རྒྱུ་གི་ནི་ཁྲིམས་དཔོན་གསུམ་པོ་དེ་ཨ་ནི་ཁྲིམས་མཐུན་གྱི་ཐོག་ནས་མར་ཕུད་པ་རེད། གལ་སྲིད་ཡར་བསྐོ་དགོས་ཡོད་ན་སྒེའུ་ཁུང་ནས་ཡར་འཛུལ་སོ་སོ་ག་རེ་ཟེར་དགོས་རེད། ཟུར་པ་ཚོ་ལབ་ཀྱི་འདུག་ཟུར་པ་ཚོ་ལ་དངོས་གནས་བྱས་ན་དམངས་གཙོ་དེ་ཟུར་པ་ཚོ་ལ་གནང་བ་རེད། མི་མང་ལ་གནང་བ་རེད། མི་མང་གི་སྤྱི་འཐུས་ལྷན་ཁོ་རང་ཚོ་ཡི་གེ་ཟུར་པ་ཚོ་སྤྱི་འཐུས་ཚོ་ལ་འབོད་སྐུལ་ཞུས། སྤྱི་འཐུས་ཚོ་ལ་ཁྱེད་རང་ཚོ་ཡར་འཛོམས་ནས་དེ་གྲོས་ཆོད་39་རེད་ག་རེ་འདི་ཨང་39་འདི་མེད་པ་བཟོ་ཡ་གི་ཁྲིམས་ཀྱི་ཐོག་ནས་ག་རེ་ཡོད་རེད་ཟེར་ནས་འདི་བཟོས་ན་འགྲིག་འདུག་མ་གོ་ཡ་འདི་པོ་འདི་ག་དུས་ཡིན་ནའི་འདྲ་རེད་ད། འདི་སྐད་ཆ་འདི་པོ་འདི་ལ་འཁྱོལ་བ་ཅིག་ཁོ་རང་ཨ་ནི་མི་ལ་རང་བཙན་གྱི་སྐྱོན་འཛུགས་བྱེད་པ་དང་ཨ་ནི་ཐུབ་བསྟན་ཐོགས་མེད་ཀྱིས་ཨ་ནི་ག་དུས་ཡིན་ནའི་སྲིད་སྐྱོང་བློ་བཟང་སེང་གེ་ལགས་ལ་ཨ་ནི་སྨད་ར་བཏང་། རྒྱལ་བ་རིན་པོ་ཆེ་གིས་བསྟོད་ར་བཏང་ན་འགྲིག་མི་འདུག་མདོག་མདོག་བཤད་མཁན་ཐུབ་བསྟན་ཐོགས་མེད་འདི་ཚོ་ལ་ཁོས་ག་རེ་ལབ་ཡོད་སོ་པོ་འདི་གིས། བོད་དེ་ཧ་རམ་མ་སོ་རྒྱལ་བ་རིན་པོ་ཆེ་ལ་ཞེ་པོ་བརྩི་གི་ཡོད་འགྲོ། ཨ་ནི་བླ་མ་ཨུ་རྒྱན་སྟོབས་རྒྱལ་ལགས་ཀྱིས་དེ་སྤྱི་འཐུས་ཀྱི་ནང་ལ་སྔོན་མ་ག་རེ་ཟེར་རེད། འཕོ་འགྱུར་བྱས་ཚར་རེད་དེ། ཁོ་དེ་སྤྱི་འཐུས་མ་རེད། སྲིད་སྐྱོང་མ་རེད། གལ་དགོས་ཀྱི་མ་རེད། སྤྱི་འཐུས་ཟུར་པ་ཅིག་རེད། ད་ཟུར་པའི་ནང་ལ་ཁྱེད་རང་ཚོ་ཟུར་པ་མང་པོ་ཅིག་སླེབས་འདུག་ཁོ་རང་ཟུར་པ་ཆགས་བསྡད་རེད། ཟུར་པ་ལ་ལབ་ཆོག་མེད་ལ་ནི་ཁྱེད་རང་ཟུར་པ་ལ་ཅིག་ལབ་བསྡད་འདུག་ཨ་ནི། ཨུ་རྒྱན་སྟོབས་རྒྱལ་ལབ་མཁན་དེ་སྔོན་མ་སྤྱི་འཐུས་ཟུར་པ་རེད་དོ། ད་ཁྱེད་རང་གི་སྐད་ཆ་འདི་བཤད་སྟངས་བྱས་པ་ཡིན་ན་པོ་དེ་གི་སྐད་ཆ་བཤད་སྟངས་བྱས་པ་ན་ཁོ་ཚོ་དང་ང་ཚོ་ལབ་གི་འདུག་ཨ། ཨ་ནི་རྒྱལ་བ་རིན་པོ་ཆེ་གིས་དམངས་གཙོ་མི་མང་ལ་གནང་ཡོད་རེད་མ་གཞི་ཟུར་པ་ཚོ་ལ་གནང་ཡོད་མ་རེད། འདི་ཚང་མས་ཧ་གོ་བ་བྱེད་དགོས་རེད། ཨ་ནི་ད་ལྟ་དེ་པོ་དེ་ག་རེ་ལབ་ཀྱི་འདུག་ཟེར་ན་ཨ་ནི། ག་རེ་ཟ། བླ་ཆེན་ཁག་གི་གཅིག་ལ་བླ་ཆེན་ཁག་ལ་ཞེ་དྲག་ལབ་ཡས་ཡོད་མ་རེད་ད། ད་ཁྱེད་རང་གི་ཁྱེད་རང་དང་དེ་ག་རེ་ཟ་དེ། སྤྱི་སེམས་དཀྲུག་ས་གི་ནང་ལ་སྐད་ཆ་བཤད་སྟངས་བྱས་པ་ཡིན་ན། ད་ཁྱེད་རང་ཚོ་དངོས་གནས་དྲང་གནས་ལབ་ན་ད་ཁྱེད་རང་ཚོ་ཞུས་ན་ནི་བླ་ཆེན་ཚོ་ལ་ནི་ཟམ་གདོང་བླ་མས་ཀྱི་ཟབ་སྦྱོང་ཅིག་སྤྲད་རོགས་གྱིས། ཨ་ནི་བླ་མ་dirty politics བླ་མས་ཀྱི་ཆབ་སྲིད་བཙོག་པ་བཙལ་སྟངས་དེ་ག་འདྲ་བཙལ་བ་རེད། འོ་ད་འོས་ཤོག་ཀླད་ཀར་ལྷ་མོ་དེ་ལ་ཨ་ནི་ག་རེ་ཟེར་དགོས་རེད། ཨ་ནི་ཅིག་མི་བཤད་མཁན་གྱི་བཤད་སྟངས་ནོར་བས་སོ། གོ་བ་ལེན་སྟངས་ཀྱི་ལེན་སྟངས་ནོར་བས་སོ། སུ་དང་སུ་ཡིན་ན་གོ་བ་གང་ལེན་ལེན་ཆོག་ཆོག་འདྲ་བོ། ད་འདིའི་ཐོག་ནས་སྤྱི་ཚོགས་འདི་འཁྲུག་པ་རེད། འོ་ཟམ་གདོང་བླ་མའི་རྩ་ནས་ཨ་ནི་ཁྱེད་རང་ཚོ་མར་གདན་འདྲེན་ཞུས། ཨ་ནི་ཆོས་ལུགས་ཀྱི་སྤྱི་འཐུས་ཁང་ལ་ཨ་ནི་ཟམ་གདོང་བླ་མ་ནང་བཞིན་འཇོན་ཐང་བྱེད་པ་བྱེད་དགོས། ཟབ་སྦྱོང་ལེན་རོགས་བྱེད་ལབ་ན་འདི་ཡག་ག་ཡོད་རེད། ད་ཟམ་གདོང་བླ་མ་ལགས་ལ་ཨ་ནི་བླ་ཆེན་ཁག་ལ་ཨ་ནི་བླ་མ་dirty politics ཆབ་སྲིད་བཙོག་པ་བཙལ་ཡ་དེ་ཨ་ནི། ད་དངོས་གནས་བྱས་ན་སྔོན་མ་ཆེས་མཐོའི་ཁྲིམས་ཞིབ་ཁང་ཁྲིམས་ཞིབ་ཁང་སྦོ་ལུགས་སུ་ལབ་པར། ད་ད་ལྟ་བཀའ་ཤག་མི་འདུག་སྤྱི་འཐུས་མི་འདུག་ད་དེ་ཚང་མ་མི་འདུག་ག་ལ་ནི། ད་ཁྱེད་རང་ཚོ་འདི་ལབ་ཡ་ཚབ་ལ་ག་རེ་ཟེར་དགོས་རེད། ཆོས་ལུགས་ཁག་གི་བླ་ཆེན་ཚོ་ལབ་ཡ་ཚབ་ལ་ཟམ་གདོང་བླ་མ་ལགས་ལ་མ་སྔོན་མ་ཁྱེད་རང་གིས་སྐད་ཆ་ཅིག་བཀའ་མོལ་ཅིག་གནང་ཤག་ང་རྒྱལ་བ་རིན་པོ་ཆེའི་ཚབ་བྱས་ནས་ལབ་ཡོད་མེད། ང་རང་སྒེར་གྱི་ཚབ་བྱས་ནས་ལབ་ཡོད། ང་རང་སྒེར་ཁོ་རང་གི་འདི་ཡིན། ཡིན་ན་ནི་སུ་རུང་དང་གང་རུང་དང་འདྲ་མ་འདྲ་མང་པོ་ཅིག་ལབ་འདུག་བ། སྐད་ཆ་གསལ་ལ་མ་གསལ། ཁྲིམས་འགལ་ག་རེ་ཟེར་དགོས་རེད། ཁྲིམས་དཔོན་སུ་མར་ཕུད་པ་དེ་འགྲིག་གི་རེད་མདོག་མདོག་འགྲིག་གི་མ་རེད། གོ་བ་ག་རེ་ལེན་ལེན་རོགས་མདོག་མདོག་ད་སྤྱི་ཚོགས་འདི་དཀྲུགས་སོང་ལབ་ཡ་ང་རའི་བསམ་ཚུལ་བྱས་པ་ཡིན་ན། ག་རེ་བྱས་པ་ཡིན་ན། བཤད་མཁན་གྱི་བཤད་སྟངས་ནོར་བ་ཡིན་ནའི་འདྲ། གསན་མཁན་གྱི་གསན་སྟངས་ནོར་བ་ཡིན་ནའི་འདྲ། གང་ལྟར་འོ་དེ་གོ་བ་གང་ལེན་ལེན། བཤད་མཁན་གྱི་ག་རེ་བཤད་བཤད་འདྲ་བོ་ཅིག་ཆགས་ནས་ད་འདི་སྤྱི་ཚོགས་འདི་དཀྲུགས་བཞག་ཨ་ནི་ཟམ་གདོང་བླ་མས་ཀྱི་ཀུན་སློང་ད་འདི་ཡིན་གྱི་རེད། ད་གང་ལྟར་རྒྱ་ནག་ལ་ཐེངས་མ་གཉིས་ཕེབས་རེད་ལབ་འདུག་བ། ད་ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལ་ནི་འཁྲུག་པོ་བཟོས་པ་ཡིན་ན་ནི་རྒྱ་ནག་གི་ཕ་གི་ལ་ནི་རྒྱལ་བ་རིན་པོ་ཆེ་ལ་བཀའ་མོལ་བོད་རྒྱ་ཞི་མོལ་གྱི་ཐོག་ལ་རེ་བ་རེ་ཅིག་ཕྱིན་ནས་འདི་འདྲས་བྱེད་རེད་བསམ་གྱི་འདུག་ཡིན་ནའི་ད་འདི་ང་དོགས་པ་ཟ་ཆོག་རེད་བ། མ་གཏོགས་ད་ང་རང་ཚོའི་གི་རྙོག་དྲ་འདི་འདི་འདྲས་རེད། སྤོ་ལགས་ནི་ཟམ་གདོང་རིན་པོ་ཆེ་ལ་ནི་མ་སྒོ་ནས་ནི་གསལ་བཤད་གནང་རོགས་གྱིས། ཟམ་གདོང་རིན་པོ་ཆེ་ལགས་ཀྱིས་སྔོན་མ་ནི་བཤད་སྟངས་ནོར་བ་ཡིན་ནའི་འདྲ། ང་རང་ཚོ་ཁག་གཉིས་ཡོད། ཁོང་ཚོ་དང་ང་ཚོ་གི་གོ་བ་ལེན་སྟངས་མ་འགྲིག་པ་ཡིན་ན་གང་ལྟར་འདི་འཁྲུག་ཆ་ཐོན་པོ་འདི་འདི་འདྲས་ཀྱི་ཐོག་ལ་རེད་བསམ་གྱི་འདུག་ད། སྤོ་ལགས་འདི་ད་གང་ལྟར་མིང་འདྲ་མ་འདྲ་སླེབས་དེ་ལ་ག་དུས་ནས་མིང་གཅིག་པ་སླེབས་མི་འདུག་ད་ལྟ་དེ་རིང་འདི་ལ་ག་རེ་ཟ། དེའི་མིང་ལ་དེ་ཁྱད་མཚར་ཅིག་འདུག་ཡར་འབྲོག་བུ་བཀྲ་ཤིས་དབང་གྲགས་ལབ་མཁན་ཅིག་འདུག་དེ་འདྲས་རེད་འདུག་ད་གང་ལྟར་སྐད་ཆ་མང་པོ་ཆགས་སོང་། བཤད་མཁན་གྱི་བཤད་སྟངས་ནོར་བ་ཡིན་ན་གསན་མཁན་གྱི་གསན་ཕྱོགས་མ་ནོར་བ་གནང་རོགས་གནང་། ང་རང་ཚོ་སྤྱི་ཚོགས་ཀྱི་རྙོག་དྲ་དེ་འདི་འདྲས་རེད་ད། ད་རྒྱ་མི་ལ་དེང་སང་དཔལ་འབྱོར་གྱི་དཀའ་ངལ་ཅིག་འཕྲད་ཤག་ཨ་ནི་ཆབ་སྲིད་ཀྱི་དཀའ་ངལ་འདི་ད་ཁོ་རང་ཚོ་ད་ལྟ་ད་རྒྱ་ནག་ནང་ཁུལ་ཁོ་རང་དཔོན་པོ་ནང་ཁུལ་དུ་གཅིག་གཅིག་ལ་དོགས་ཟོན་བྱེད། རྗེས་མ་ལོ་ལ་ཞི་ཅིན་ཕིང་ཨ་ནི་རྦད་དེ་མུ་མཐུད་ནས་གནས་ཡ་ལ་ཁོ་གྲ་སྒྲིག་བྱས། ཡང་ཁོ་རང་དོགས་པ་བྱས་བྱས་ཤག་དཔལ་འབྱོར་གྱི་ཐོག་ནས་ནི་རྒྱ་ནག་ལ་ཁང་པ་བཟོས་དང་མ་བཟོས་བཟོས་ནས་ཨ་ནི་ཁང་པ་འདི་ཚོ་པེ་ཤག་ལེན། ཁང་པ་ཉོ་མཁན་དེ་ཚོ་ཨ་ནི་ཁང་པ་མ་བཟོས་སྔོན་ནས་པེ་ཤག་སྤྲད་ཚར། ད་བཟོས་མ་ཚར། བཟོས་འཕྲོ་ལ་ཨ་ནི་ཁང་པ་དེ་རྩིས་ལེན་རོགས་ལ་རྩིས་ལེན་གྱི་མེད་ལབ་མཁན་འགྲོ་བ། ཨ་ནི་ཁང་པ་བཟོ་མཁན་གྱི་ཁྲི་ཀ་དར་ཆེ་ཤོས་དེ་ཚོ་དང་ཨང་གཉིས་པ་འགྲོ་དེ་ཚོ་བུ་ལོན་རྒྱབ་སུ་མ་དུས་ད་བེང་ཚོ་དང་ད་འཛམ་བུ་གླིང་ལ་དེ་སི་རྙོག་དྲ་ཚ་བོ་ཡོད་དུས་གང་ལ། ང་ཚོས་ཀྱི་ཧུར་ཐག་མ་བྱས་པ་བྱས། ད་དེའི་དུ་བ་ལ་ཡང་ནི་གཅིག་གི་བཤད་སྟངས་ནོར་བ་ཡིན་ནའི་འདྲ། གསན་མཁན་གྱི་གསན་ཕྱོགས་ནོར་བ་ཡིན་ནའི་ད་རྙོག་དྲ་ཆེན་པོ་ཞེ་པོ་ཅིག་འདུག་པཱ་ལགས་འདི་ལ་ནི་ད་གང་ལྟར་ཐུབ་བསྟན་ཐོགས་མེད་དང་མི་ལ་རང་བཙན་གྱི་ཨ་ནི་བཀའ་སློབ་མང་པོ་རག་ཡོད་ས་རེད། པཱ་ལགས་ཁྱེད་རང་མི་ལ་རང་བཙན་གྱི་བཀའ་སློབ་ལ་ག་རེ་ལབ་པ་རེད། སངས་རྒྱས་བཅོམ་ལྡན་འདས་ཁོ་རང་སྣང་བ་འཁྲུལ་རེད། ཨ་ནི་ཁོ་རང་གི་རྗེས་འཇུག་ཚང་མ་ཨ་ནི་མགོ་འཁོར་རེད། སངས་རྒྱས་ཟེར་མཁན་དེ་ལ་ཡིད་ཆེས་མེད་ལབ་མཁན་ཅིག་རེད། ཨ་ནི་ཐུབ་བསྟན་ཐོགས་མེད་ཀྱིས་ཞི་ཅིན་ཕིང་ལ་ཨ་ནི་བཀྲ་ཤིས་བདེ་ལེགས་ལབ་ཡོད་རེད། ཨ་ནི་ཐུབ་བསྟན་ཐོགས་མེད་ཀྱིས་རྒྱལ་བ་རིན་པོ་ཆེ་གི་ཨ་ནི་སྲིད་སྐྱོང་བློ་བཟང་སེང་གེ་ལ་བསྟོད་ར་ག་ཚད་བཏང་ནས་ཁོས་མ་ཕན་རེད་དོན་དག་བཤད་ཡོད་རེད། འོ་འདི་ཚོ་བཀའ་སློབ་ཉན་ནས་ཁྱེད་རང་ཀླད་པ་འདི་ནང་གད་སྙིགས་མང་པོ་ཅིག་ཁེངས་ཡོད་ས་རེད། འོ་འདི་ཁེངས་ཡོད་པ་ཡིན་ན་སྤོ་ལགས་རང་ཨ་ནི་ག་རེ་ཟེར་དགོས་རེད། སོ་སོ་ཤི་བ་ཡིན་ནའི་ད་མི་ཚང་མ་ཤི་ཡ་རེད་བ། ཤི་བའི་ཉིན་མོ་དེ་འོ་དེ་འདྲས་བསམ་ནས་ཁྱེད་རང་འོ་དེ་ཚོའི་གི་བཀའ་སློབ་ཞུས་ནས་ད་མི་ཚེ་འཁྱོལ་བ་འདྲ་བོ་ཅིག་བརྩི་གི་ཡོད། དེ་ཚོའི་གི་འོ་འདི་ལབ་པ་ཡིན། ཚང་མ་ལ་བཀྲ་ཤིས་བདེ་ལེགས། བཤད་མཁན་གྱིས་བཤད་ནོར་བ་ཡིན་ན་གསན་མཁན་གྱིས་གསན་འཇོག་མ་གནང་བ་གནང་རོགས་གནང་།